བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ན་ད་ར། ཁ་སང་དང་པོ་ནས་ངས་ག་ཞིག་བི་ཌི་ཡོ་ཅིག་དཔེ་ཞིག་སྣ་ཚོགས་དར་འདུག་ར། བོད་པ་སྤྱི་ཚོགས་ནང་ལ་ན། ད་འོན་ཏེ་བི་ཌི་ཡོ་དེ་དར་ནས་བཏང་ཡིན། ཁ་སང་བྱུང་ཡ་ད་དེ་སྔོན་ང་ཚོ་གཟའ་པ་སངས་དགོང་དག་ལ་བྱུང་ཆོག་རེད་ཡ། གཟའ་པ་སངས་དགོང་དག་ལ་བྱུང་། ཨ་ནི་བི་ཌི་ཡོ་དེ་ད་དང་པོ་གཟའ་མིག་དམར་ལ་གཞི་ནས་དར་འདུག་ཨ། མ་ཐོན་ད་པབ་ལིག་ཏུ་ཆགས་འདུག་ཨ། ཡིན་ནའང་ང་དངོས་གནས་དྲང་པོ་བཤད་ན་འདི་སྐོར་ལ་བྱུང་ཚར་ནས་ར་ང་ཤེས་རྩིས་མེད། གསལ་བཤད་འདྲ་བོ་མ་བྱེད་དགོས་ད་ཅིག་ཡོད་ཨ། ང་རང་གི་གཡས་གཡོན་སོ་སོ་མི་ལས་སུ་གཅིག་ལས་ཤེས་མེད་ར། ཁ་ཅིག་ནང་ད་སོ་སོ་ཡ་ཊོ་མ་ཊའི་ཛི་འདྲ་བོ་ཆགས། ཨ་ནི་བྱེད་དུས་ག་ལ་ར་མེན་ཊ་ལི་དཔེ་ཨེ་ཕེག་ཆགས། ཨ་ནི་ནང་ལ་བསྡད་ཅིག་ཡོད་ཨ། ཨ་ནི་བྱེད་དུས་ག་ལ་དྲང་པོ་བཤད་དགོས་ཅིག་སྐད་ཆ་དེ་མ་བཤད་དགོས་བསམ་ནས་ད་བི་ཌི་ཡོ་དེ་ཨེ་འདྲ་ཆགས་ཚར་དུས་ག་ལ་ད་མ་གསལ་བཤད་མ་བྱེད་རང་བྱེད་ཁེལ་སོང་ཡ། ད་སྒྲུང་དེ་ག་འདྲ་འདྲ་བོ་རེད་ལབ་ན་ད་ར། ང་ཚོ་འདི་དགོང་དག་དེ་ལ་གཟའ་པ་སངས་ཝིག་ཨེན་ཌི་རེད། ང་ཚོ་ད་གྲོགས་མོ་ཚོ་འཛོམས། ང་ཚོ་ཡ་པར་ཊི་འགྲོ་ཡ་པི་ལན་བྱས་བྱས་ནས་ང་ཚོ་རུམ་ནས་མ་རུམ་ལ་ད་ང་ཚོ་ཧའུ་སི་པར་ཊི་འགྲོ་བཏང་བྱས་ནས་བསྡད་ཡོད་རེད། འོན་ཏེ་བཏང་ནས་བསྡད་དུས་སྐབས་ལ་ད་ང་ཚོ་ཆུ་ཚོད་12་ཡོལ་ལ་ཡ་ང་ཚོ་པར་ཊི་འགྲོ་དགོས་ལབ་ནས། ད་ང་ཚོ་ཆུ་ཚོད་12་ཡོལ་ལ་ད་ནམ་རྒྱུན་ཝིག་ཨེན་ཌི་ལ་ཨེ་འདྲ་པར་ཊི་འགྲོ་དགོས་རེད་ཡ་ང་ཚོ། ཨེ་འདྲ་འགྲོ་དུས་སྐབས་ལ་འདི་དགོང་དག་དེ་ལ་ད་རླུང་རྟ་ཆག་ལབ་དགོས་རེད། བར་ཆད་ལབ་དགོས་རེད། ད་ཨེ་འདྲ་འགྲོ་བྱས་ནས་མེན་སི་ཀུ་ཝེར་ལ་པུ་ལིས་ཀྱིས་རེ་ཌི་བྱེད་ཀྱི་ཡོད་པ་ང་ཚོ་ཧ་གོ་ཡོད་མ་རེད། ཧ་མ་གོ་དུས་ཨ་ནི་ང་ཚོ་ཡ་ད་ནང་མི་བཞིན་ད་ནམ་རྒྱུན་པར་ཊི་འགྲོ་དུས་སྐབས་ལ་ད་ཌི་རེ་སི་གྱོན་ཅིག་ཡ་ཚང་མ་ཨིན་ཚ་བོ་བྱས་ནས་འགྲོ་རེད། ད་འགྲོ་དུས་སྐབས་ལ་ཏག་ཏག་ཁོ་ར་མེན་སི་ཀུ་ཝེར་ལ་སླེབས་པ་ད་ར། ལམ་སང་ཁོ་ར་ཕ་ནས་དེ་དུས་དགོང་དག་དེ་ལ་ད་པུ་ལིས་ཀྱི་མོ་ཊ་འདུག་པུ་ལིས་ཀྱི་བྷས་འདུག་ཚང་མ་ད་པུ་ལིས་དེ་འདྲའི་མང་པོ་འདུག་ཡ། ཨ་ནི་པུ་ལིས་བུ་མོ་ཡི་དཔེ་མང་པོ་འདུག་ནམ་རྒྱུན་ནི་ཡོད་མ་རེད། ཕར་ཕྱོགས་ནས་ལའིཀ་ཕར་ཕྱོགས་ནས་ཡ་ཤུ་ཤུ་ལའིཀ་ཝའི་ཝའི་ནས་སྐད་རོ་རྒྱག་སི་ར། ད་ང་ཚོ་ནམ་རྒྱུན་ནས་འདི་པར་ཊི་བཏང་འགྲོ་དེ་ག་ར། འགྲོ་དེ་དེ་ག་ལ་ང་ཚོ་ད་ཡ་ཡ་མེད་བཏང་ནས་འགྲོ་བཞག་ཡིན་པ། ཡ་མེད་བཏང་འགྲོ་བཞག་ཡིན། འགྲོ་བཞག་དུས་སྐབས་ལ་རྒྱབ་ལོགས་ནས་པུ་ལིས་བུ་མོ་ཅིག་སླེབས་ནས་ར་རྐང་པ་ང་ལ་ཕྱག་ལས་ནས་ཤར་སོང་། ག་རེ་བྱས་ནས་ཞུ་གི་ཡོད་ལབ་པ། ག་རེ་བྱས་ནས་ཞུ་གི་ཡོད་ལབ་ད་ར། ནི་ང་ཚོ་ད་དེ་ནས་མ་པར་ཊི་འགྲོ་དགོས་རེད་ཡ། ད་སྐད་ཆ་བཤད་ནས་བཤད་ས་མི་འདུག་ཉན་གི་ཁོ་ར་མི་འདུག་ཡ། ཨ་ནི་ལམ་སང་ཁོ་ར་ཡ་ལག་པ་བཅང་ཡ་འགྲོ་གི་ད་ལམ་སང་ཁོ་ར་ཡ། ཨ་ནི་བྱེད་དུས་ག་ལ་ཁོ་ཚོ་དངོས་གནས་བྱས་ན་རེ་བྱེད་ས་གཞན་པ་ད་མི་གི་ལབ་སྟངས་བྱས་ན་གཞན་པ་ལ་རེ་བྱེད་ག་སླེབས་རེད་ལབ་ཡི་འདུག་ད། འདི་དགོང་དག་དེ་ལ་ནི་ཚང་མ་བོད་པ་སྤུ་གུ་རེད་འདུག་རེ་བྱེད་ས་ཡ་དྲང་པོ་བཤད་འོང་། མང་ང་ཞིག་འདུག་འདི་དགོང་དག་དེ་ལ་དེ་བྷས་ནང་ལོགས་ལ་བོད་པ་སྤུ་གུ་ཨེ་འདྲ་མང་པོ་བླུགས་འདུག་ཡ། ཨ་ནི། ད་ང་དགོང་དག་དེ་ལ་ད་དེ་ཆགས་དུས་ག་ལ་ཨིན་སི་ཊ་དུ་བི་ཌི་ཡོ་ནང་གསལ་བོ་མཐོང་གི་ད་ཁྱེད་ཚང་མ་ཡ། དངོས་གནས་ནས། ང་དོན་དག་ཅི་མེད་ས་ལ་ཞུས་ནས་ལབ་ཀྱི་ཡོད་ད། ཨ་ནི་ང་སྔོན་དང་པོ་ཡོད་ད་ཨོ་ཙི་ཁི་ཡིན་ད། ཨོ་ཙི་ཁི་ཡིན་ད། དྲང་པོ་བཤད་ར་སོ་སོ་ར་དངོས་གནས་ཨ་རག་བཏུང་ནས་སླེབས་ཡོད་རེད། པར་ཊི་འགྲོ་བའི་ད་ཕན་ཆེད་དུ་ང་ཚོ་དངོས་གནས་བཏུང་ཕྱིན་སླེབས་ཡོད་ད། སྐྱིད་པོ་ཡོད་ཕྱིན་སླེབས་དེ་ར། ད་དེ་དུས་སྐབས་ལ་ཨེ་འདྲ་ཆགས་དུས་སྐབས་ལ་ཧོབ་དེ་ག་ལ་ནི་ཆགས་ར། ནི་བེད་ཁོ་རང་མེན་ཊ་ལི་ཊོར་ཅར་འདྲ་བོ་ཆགས་ཡ། ཨ་ནི་ཁོང་ཚོ་ཡི་ཞུ་དུས་སྐབས་ལ་ར་ཉག་པ་ཞུ་གི་འདུག་ད་ཞུས་ཟེར་ར། ཨ་ནི་ང་རླུང་ལངས་ནས་ར་བི་ཌི་ཡོ་ནང་མཐོང་ད་ང་ཇག་པ་ཨེ་འདྲ་ཞིག་ཚུར་ཕོག་ནས་ཕར་ཞུ་ཆོག་ཞུ་ད། ང་འུ་ཐུག་ནས་ཞུ་ཡི་ར། ད་དེ་ནོར་འཁྲུལ་ད་ང་རང་ལ་ཡོད་ར། དྲང་པོ་བཤད་པ་ར་ང་རང་ནོར་འཁྲུལ་རེད་ད། དངོས་གནས་ལས་ཕར་ཕྱོགས་པུ་ལིས་ཅིག་ཌིའུ་ཊི་སྒང་ལ་པུ་ལིས་ཀྱི་སྒྲིག་ཆས་གྱོན་མཁན་བྱས་ནས་ཕར་ཞུ་ཡ་དེ་ད་ཕར་ཞུ་ལབ་ན་ལག་པ་བཅང་ཡ་དེ་ད་ནོར་འཁྲུལ་ར། ཡིན་ནའི་དེ་འདྲའི་མང་པོ་དོན་དག་མེད་ས་ལ་ཤར། མི་ལམ་ཁ་ལ་འགྲོ་མཁན་ལ་ད་ག་སེ་འདྲ་ཤར་ཡ་ག་ཡོད་རེད། ཁོང་ཚོས་ལབ་ན་ཆུ་ཚོད་12་རྗེས་ལ་འགྲོ་ཆོག་གི་མ་རེད་ཨེ་འདྲ་ལབ་ཀྱི་འདུག་ན། དངོས་གནས་ཟེར་ན་ར་ཆུ་ཚོད་12་རྗེས་ལ་འགྲོ་ཆོག་གི་མེད་རེད། དེ་འདྲ་བྱ་གི་ཡོད་ན་དངོས་གནས་ཁོ་རང་ཝར་ནིང་སྤྲད་དགོས་ར། ང་ཚོ་ལའིཀ་པབ་ལིག་ལ་དངོས་གནས་ལ་ཡིན་ད། ཨེ་འདྲ་རོ་རེད། ད་བི་ཌི་ཡོ་དེ་ནང་ལོགས་ལ་གསལ་བོ་ག་འདྲ་མཐོང་གི་འདུག་ལབ་ན་ལ་ཡིན་ད་ར། ངེད་ཀྱི་ཕར་ཞུ་ཕྱོགས་དེ་ད་མི་མང་པོ་ཅིག་གིས་ཡ་ཅིག་དཔེ་ཧ་ཚ་ཏོ་ཧོ་ཟེར་ནས་ཡོད་ཞིག་ན་ཚོ་ཆབ་འདུག་བ། དངོས་གནས་ང་འདྲ་བོ་ཞིག་ང་ལ་ལབ་ན་ང་གིས་ལབ་ན་ལབ་ཡོད་ད། ཞུས་ཚར་ནས་ལབ་ཡིན་ད། ང་དང་གྲོགས་མོ་ང་ཚོ་ཚང་མ་ཡ་པུ་ལིས་སི་ཊེ་ཤན་ལ་ཁྲིད་སོང་ཡ། ཀན་ལ་ཁྲིད་སོང་། ཀན་ལ་ཁྲིད་ཚར་ནས་ར་ཆུ་ཚོད་2་ཙམ་སོང་ཡ། ད་ག་རང་བཞག་སོང་ར། ཁ་ཁུ་བྱེད་མ་སོང་ར། ཨ་ནི་ངའི་གྲོགས་མོ་དང་དེ་གཉིས་ཀྱིས་ར་ཧམ་ནི་ཀྱ་ཀི་ཡ་ཧ་མ་ར་གལ་ཏི་ཀྱ་ཧེ་ལབ་ནས་ར་ནང་ལོགས་ལ་སྐད་ཆ་བཤད་བསྡད་འདུག་ངེད་ཀྱི་ཕོན་འཕྲོག་སོང་། ང་སུ་གཅིག་ལ་ཕོན་བཏང་ས་དེ་ཨ་ནི་གལ་པོ་ཞིག་མི་འདུག་ཡ། ཨ་ནི། ཕོན་འཕྲོག་སོང་ར། དེ་རྗེས་ལ་ཁོང་ཚོ་གསུམ་ལ་ནང་ལོགས་ལ་ཨེ་འདྲ་སྡུག་ཅག་བརྡུང་བ་ང་སྐད་གོ་གི་འདུག་ང་ཕྱི་ལོགས་ལ་བསྡད་ཡོད་ར། ཁོང་ཚོ་དེ་འདྲ་སྡུག་ཅག་བརྡུང་སོང་ར། བརྡུང་ཚར་ནས་ཨ་ནི་ཁོང་ཚོ་ཚར་ཚར་ནས་ར་ད་ང་གི་ད་གིན་སྔོན་ལ་ངའི་བུ་མོ་དེ་ལ་ཕར་ཞུ་ཆོག་བྱོས་ར། ད་དེ་གི་གཏིང་ནས་གི་ལ་ཡིན་ད། གཏིང་ནས་གི་ར། ནང་ལོགས་ལ་ཁྲིད། ང་གཅིག་པོ་གཅིག་ལ་ར་ཀུ་ཅོ་གསུམ་པུ་ལིས་10་12་སུ་ར་དེ་འདྲའི་སྡུག་ཅག་ཤར་སོང་ང་ལ་ཡ། གཟུགས་པོ་གང་ཚ་ད་ལྟ་ཡི་བྷུ་རུ་སི་ཆགས་ཨེ་འདྲ་ཡོད་ར། ད་དྲང་པོ་བཤད་པ་ང་ལ་ ཁ་སང་ནས་ད་མདང་དགོང་ནས་ལབ་པ་རེད། བི་ཌི་ཡོ་དེ་ཁྱབ་ཚར་ནས་མི་མང་ཆེ་བསམ་པ་ལ་མདང་དགོང་བྱུང་ཆོག་འགྲོ་རེད་བསམ་གྱི་ཡོད་ཀྱི་རེད་ད། ཡིན་ན་མདང་དགོང་བྱུང་ཆོག་མ་རེད། འདི་ཁ་སང་དེ་ངའི་གཟའ་པ་སངས་དགོང་དག་ལ་བྱུང་ཆོག་རེད། ཝིག་ཨེན་ཌི་ལ་བྱུང་ཆོག་རེད་ད། དེ་འདྲའི་སྡུག་ཅག་ཤར་སོང་ར། ད་ཤར་ཚར་དུས་ག་ལ་ར་ད་པུ་ལིས་ཀྱིས་ཤར་ན་ད་བྱེད་ཡ་ཡོད་མ་ར། མ་ཟེར་རང་ཟེར་ར། ཟེར། ད་ཟེར་ཚར་ནས་ར་པུ་ལིས་བུ་གཅིག་གིས་ར་ངའི་གདོང་པ་ལ་ར་ཐུ་ཤ་བྱས་སོང་། གདོང་པ་ལ་ཐུ་ཤ་ཐེངས་མ་ལྔ་ཙམ་བྱས་སོང་ར། ག་རེ་བྱས་ནས་ད་དངོས་གནས་དྲང་པོ་བཤད་དགོས། ང་ཚོ་ནོར་འཁྲུལ་དངོས་གནས་ཡོད་ན་ར་ཁས་ལེན་དགོས། དངོས་གནས་ལ་ཡིན་ད། ངའི་ནོར་འཁྲུལ་ག་རེ་རེད་ལབ་ན་ད་ར། ངས་ཕར་རྒྱུག་པ་བཤད་ར་དང་རྒྱུག་པ་གཞུ་ཡས་དེ་ངའི་ནོར་འཁྲུལ་རེད། དངོས་གནས་ལ་ཡིན། ཡིན་ནས། འདི་གི་ད་དངོས་དང་། འདི་དངོས་ལ་ད་ནོར་འཁྲུལ་ག་ལ་ད་ལམ་ཁ་ལ་འགྲོ་ཡས་ནོར་འཁྲུལ་རེད། ཨ་རག་བཏུང་ནས་ལམ་ཁ་ལ་འགྲོ་ཡས་དེ་ནོར་འཁྲུལ་རེད་ལབ་ན་ནི། ད་ང་ཧ་གོ་མེད་ར། ད་དེ་ནོར་འཁྲུལ་ཡིན་སྲིད་པ་རེད། མིན་ཡིན་མ་སྲིད་པ་རེད། ཁ་ཅིག་སོ་སོ་ནམ་རྒྱུན་རྟག་པར་ད་རྡ་རམ་ས་ལ་དེ་ལོ་སྟོང་ན་འདི་འགྲོ་གི་རེད་ཡ། ད་ལྟ་བར་དུ་ཨེ་འདྲ་ཆགས་མྱོང་མེད། དངོས་གནས་ལ། ཨ་ནི་ད་དུང་སྡེ་བ་གི་པུ་ལིས་མང་ཆེ་བ་ང་དཔེ་འཆམ་པོ་ཡོད། ནམ་རྒྱུན་ག་དུས་ཡིན་ནའི་Namaste sir, Namaste ལབ་ནས་ཡ། འདི་དགོང་དག་དེ་ལ་ད་ཡ་ཁོང་ཚོ་གིས་ད་ངེད་ཀྱི་ཕར་རྒྱུག་པ་ཤར་ཕྱོགས་དེ་བུ་མོ་ད་ག་རང་གིས་ར་གཏིང་ནས་བཟུང་ནས་ཕར་ནང་ལོགས་ཁྲིད། མི་10གིས་ཤར། དེ་འདྲའི་སྡུག་ཅག་ཤར། ང་གཟུགས་པོ་གང་ཚ་ཡ་རྨ་འདྲ་བོ་ཆགས་ཟེར་ར་ཡིན་ན། ཨ་ནི། ད་ལྟ་ཤེས་ཤེས་དར་སི་བྱས་དང་། སྡུག་ཤོས་དེ་ལ་ར་གདོང་པ་ལ་མཆིལ་མ་གཏོར་ཟེར་ར། མཆིལ་མ་ཡ་ཐེངས་མ་ལྔ་གཏོར་སོང་། དེ་དཔེ་ཕོག་སོང་ནི་ལ་ཡིན་ད་སེམས་པ་ལ་ཡ། མི་ནོར་འཁྲུལ་མེད་ཆོག་ཅིག་ལ་ར་ཨེ་འདྲ། མཆིལ་མ་གདོང་པ་ལ་མཆིལ་མ་ཤོར་ཡ་འགྲོ་ད་དཔེ་འདི་མ་རེད་ད། དབང་ཡོད་ཤེས་ཆོག་འགྲོ་ལབ་པ་ར་དྲང་པོ་ཤོག་ཨེ་འདྲ་བྱེད་ཡ་མ་ར། ཁ་ཆོ་ང་ཚོ་ཁོ་རང་ཚོ་ཌིའུ་ཊི་གཞན་པ་ཞིག་ག་ལ་སླེབས་རེད། ཌིའུ་ཊི་གཞན་པ་དེ་སྒང་ལ་ར་ང་ཚོ་ལ་ཊར་གེ་ཊི་བཟུང་ཆོག་འགྲོ་མཐོང་ཡ་ཆོག་ང་རང་དྲང་པོ་ཤོག་དངོས་གནས་ང་ཡ་མདང་དགོང་བི་ཌི་ཡོ་དེ་ད་མདང་དགོང་ཁྱབ་ནས་ཕྱིན་ནས་ར། དངོས་གནས་ང་རང་དགའ་བོ་ཉེ་བོ་ང་རང་གྲོགས་པོ་གྲོགས་མོ་ལབ་པ་རེད། ཚང་མ་དེ་འདྲའི་སེམས་ཁྲལ་བྱེད་ནས་ཕོན་བཏང་གི་འདུག་ང་ལ་ཨེ་ནར་ཇི་མི་འདུག་ཚང་མ་ལ་ར། མི་ཚང་མ་ལ་གསལ་བཤད་བྱེད་ཐུབ་ཡ་གི་ར་དེ་མི་འདུག་དངོས་གནས་ལ་ཡིན། ང་མདང་དགོང་ནས་སུ་གཅིག་ལ་ངེད་ཀྱི་ར་རི་པ་ལའི་སྤྲད་མེད། ང་ཕོན་ཨེ་རོ་པི་ལེན་མོ་ཌི་ལ་བཞག་བྱས་ཏེ་བཞག་ཡིན་པ། ང་དངོས་གནས་སུ་གཅིག་ལ་ཕྱིན་མེད་ར། དངོས་གནས་མེན་ཊ་ལི་དཔེ་ཡ་སྐྱོ་སྐྱོ་ཆགས། ད་ཅི་ག་ལ་ཆུ་ཚོད་ཀྱི་མ་ད་ང་འདྲ་བོ་བྱས་ན་མི་ཚང་མ་གིས་ཧ་གོ་བསྡད་དུས་སྐབས་ལ་ངེད་ཀྱི་ཨེ་འདྲ་བྱེད་སྤྱོད་ཅིག་དེ་དཔེ་ཝའི་རལ་ཆགས་དུས་སྐབས་ལ་དཔེ་ཞེད་སྣང་ཚ་བོ་འདྲ་བོ་ཆགས་ཡ་ཆགས་སོ་སོ་ལ། ང་ཡང་དངོས་གནས་བི་ཌི་ཡོ་དེ་བཟོ་རྩིས་ད་མེད་ད། དངོས་གནས་བཟོ་རྩིས་མེད། ང་ཡང་ད་འུ་ཐུག་ནས་གསལ་བཤད་མ་བྱེད་རང་བྱེད་ཁེལ་སོང་། གཞན་པ་ད་ང་ཁ་སང་ང་རྡུང་ཚར་དུས་ག་ལ་ར་སོ་སོ་དཀའ་ངལ་སོ་སོ་ནོར་འཁྲུལ་ད་ཤོར་ཡོད་རེད། ད་ནོར་འཁྲུལ་ཤོར་ནས་རྡུང་ད་སྡུག་ཅག་དེ་ད་སོ་སོ་རང་གི་སྡུག་སྦྱོང་དེ་ད་རྡུང་ཚར་རེད། ད་ག་ཡང་མ་བཞག་ཤོག་བསམ་སོང་ར། བི་ཌི་ཡོ་དེ་ཨེ་འདྲ་འགྲོ་དུས་ག་ལ་ར་ད་བྱེད་ཡ་མི་འདུག་ག་ད་ང་གསལ་བཤད་མ་བྱེད་རང་བྱེད་རེད་ད། ང་དྲང་པོ་བཤད་ང་ཕ་མ་དང་ཁོ་ཚོ་སུ་གཅིག་ལ་ལབ་མེད་ད། ཁ་ཆེ་ལབ་ན་ཁོ་ཚོ་ལ་ལབ་ན་སྙིང་རྗེ་སེམས་པ་ག་ཚོད་སྐྱོ་གི་རེད། ང་རང་དགའ་བོ་ཉེ་བོ་དེ་ཚོ་སུ་གཅིག་ལ་ལབ་མེད་ཡ་དངོས་གནས་ལ། ད་བི་ཌི་ཡོ་དེ་ཁྱབ་ཚར་དུས་བ་ད་མ་ལ་རང་ལ་ཁེལ་སོང་ནས་ཕ་མ་ལ་ད་ད་ལྟ་ཡི་ལབ་མེད་ཡ། ད་དེ་བི་ཌི་ཡོ་དེ་ང་བཟོ་ཡུ་ཊུབ་ནང་བླུག་གི་རེད། ད་གཅིག་བྱས་ན་མཐོང་སྲིད་ཀྱི་རེད་ཡ། ཡང་མིན་ན་སྐད་ཆ་གོ་ཚར་ཡོད་ཀྱི་གོ་གི་ཡོད་ཀྱི་རེད་ད། ཡིན་ནའི་ངས་དྲང་པོ་བཤད་འོ་ད། ཁྱེད་རང་ཚོ་ལ་གལ་སྲིད་བི་ཌི་ཡོ་དེ་ཡོད་ན་ལབ་ཡིན་ད། ཀུ་ཅི་ཀུ་ཅི་ཨེ་འདྲ་ད་སྒོ་ནས་ད་དུང་ཨེ་འདྲ་ཁྱབ་རྒྱ་བྱས་ནས་མ་བཏང་རོགས་བྱེད་ཡ། ད་ང་གསལ་བཤད་བྱེད་ལན་ད་ང་ཡ་དེ་ལས་ལྷག་ག་ད་མང་ག་ད་བྱེད་ཡ་ད་དཔེ་མང་པོ་འདུག་ར། ད་ང་ཡ་ལ་ཡ་ལ་འདི་མི་འདུག་ག་ཅོ་སེམས་པ་ལ་དཔེ་ཊོ་མ་ཊའིཛ་ཆགས་ཚར། ད་མེན་ཊ་ལི་དཔེ་འདི་བྱེད་ཌིས་ཊརབ་བྱེད་ཀྱི་འདུག་མི་གཅིག་གཅིག་ལ་སྐད་ཆ་བཤད་ཡ་དང་ཚང་མ་ང་དང་ནང་ལ་ཡིན་ནའི་ད་རིང་གཅིག་པུ་ཞིག་རོགས་པ་ཚོ་ཨེ་འདྲ་ཐུག་ག་ཡོང་། མདང་དགོང་ཐུག་ག་ཡོང་ཅིག་ཡ་ང་དྲང་པོ་བཤད་སོ་སོ། ཉི་མ་གཅིག་ལ་ཕོན་དེ་འདྲའི་མང་པོ་ཕོན་དེ་འདྲའི་མང་པོ་དངོས་གནས་དྲང་པོ་བཤད་ང་ཁོང་ཚོ་ཚང་མ་ལ་ལན་མ་སྤྲད་ཡ་ད་དེ་ང་རང་ཤུགས་མེད་ཙང་སྤྲད་ཐུབ་ཀྱི་མི་འདུག་མ་གཏོགས་གཞན་པ་སྙིང་རྗེ་ཚང་མ་སེམས་ཁྲལ་བྱེད་ཚང་མ་ཡ་ག་ལ་བར་ད་ག་འདྲ་རོ་ཡོད་ན་བཙོན་ཁང་ནང་བསྡད་ཡོད་ན་མ་རུ་ཁོ་ལག་པ་ཆག་ཤག་ལབ་ཡ་འགྲོ་ད་རྐང་པ་ཆག་ཤག་ལབ་ཡ་འགྲོ་ད་ཨེ་འདྲ་ལབ་ཀྱི་འདུག་ལབ་ནས་ཡ་སྐད་ཆ་ཨེ་འདྲ་ཁྱབ་ད་བོད་པ་ནང་ལོགས་ལ། ཨ་ནི། དངོས་གནས་ལས་ང་རང་ཚོ་མི་གི་ང་རང་ཚོ་གི་ མི་ལ་རང་དངོས་གནས་རེད། དེ་འདྲའི་བི་ཌི་ཡོ་དེ་ཚོ་ཨེ་འདྲ་བྷའི་རལ་བཏང་བྱས་ཚོས་ཁ་ཤས་ད་ཨིན་ཇོའི་བྱེད་ཀྱི་ཡོད་ཀྱི་རེད་ད། ཡིན་ན་དངོས་གནས་ལ་ཡིན་མེན་ཊ་ལི་ང་རང་སོ་སོ་ལ་ཡིན་ན་དཔེ་ཊོར་ཅར་བྱེད་ཀྱི་འདུག་དངོས་གནས་ལ་ཡིན། ང་དངོས་གནས་ང་རང་ཨེ་འདྲ་སི་ཊོང་བྱས་ནས་ཁ་སང་ཉི་མ་ཁ་ཤས་ཅིག་བསྡད་ཡིན་ར། ད་དགོང་བི་ཌི་ཡོ་དེ་ཐོན་ར། ད་མ་ཁ་བྱེད་ཡ་མི་འདུག་དངོས་གནས་ལ་ཡིན། མདང་དགོང་མཚན་ལ་ཡིན་ན་བསམ་བློ་འཁོར། གཟུགས་པོ་ཡ་རྦད་ཁོ་རང་རྦད་ལོ་ཆགས། མཚན་ལ་གཉིད་ཤོར་རོ་བྱེད་ཀྱི་མི་འདུག་ར། ད་ང་མང་པོ་བཤད་ཡ་མེད་ར། སྐུ་མཁྱེན་ཁྱེད་རང་ཚོ་བི་ཌི་ཡོ་དེ་བྷའི་རལ་མ་བཏང་བ་ཅིག་སྐུ་མཁྱེན་སྐུ་མཁྱེན་ར། ང་ཐལ་མོ་སྦྱར་དངོས་གནས་ལ་ཡིན། གཞན་མ་ང་ ཡ་ཐུགས་རྗེ་གནང་།